अपनी मदर के पास बच्चे के साथ जाता है, उसको बहुत खुशी मिलती है। ཕྲུ་གུ་ལོ་ཆུང་ཚོ་ཡུན་རིང་ཕ་མ་དང་ཁ་བྲལ་ཏེ་ཕ་མ་ཐུག་དུས་དགའ་སྣང་ཇི་བཞིན། ང་ཚོར་མི་དཀྱུས་མ་ཟིག་གོང་ས་མཆོག་ལྟ་བུའི་ཆོས་ཀྱི་བྱིན་རླབས་འབར་བ་གི་རླབས་ཆེན་གྱི་སྐྱེས་བུ་ཟིག་དང་མཇལ་སྐབས། བཤད་མི་ཤེས་པ་གི་དགའ་ཚོར་ཆེན་པོ་ཟིག་ཡོང་གི་འདུག་ཅིང་། གོང་ས་མཆོག་ནི་བོད་མིའི་དབུ་ཁྲིད་དང་རྒྱ་གར་ནང་གི་ཆོས་ཕྱོགས་ཀྱི་དབུ་ཁྲིད་ཟིག་ཙམ་མིན་པར། འཛམ་གླིང་ཡོངས་སུ་བྱམས་བརྩེ་སྤེལ་ཏེ་གུས་བརྩི་ཐོབ་པ་གི་དབུ་ཁྲིད་རླབས་ཆེན་ཟིག་ཡིན་པས། ང་ཚོ་གྲོས་ཚོགས་འཐུས་མི་གི་ཚོགས་ཆུང་གི་ཚོགས་མི་ཚོར་ཧ་ཅང་གི་སྐལ་བ་བཟང་བོ་ལྡན་སོང་ཞེས་འགྲེལ་བརྗོད་གནང་སོང་། जो महापुरुष लोग होते हैं, मुझको लगता है दलाई लामा जी के लिए भारत रत्न पुरस्कार ही बहुत छोटे हैं। གོང་ས་མཆོག་ནི་འཛམ་གླིང་ཡོངས་སུ་གུས་བརྩི་ཆེན་པོ་གནང་ཡུལ་གྱི་ཧ་ཅང་སྙན་གྲགས་ཆེ་བ་གི་དབུ་ཁྲིད་ཟིག་ཆགས་ཡོད་པས། རྒྱ་གར་གྱི་ནོར་བུ་ལྟ་བུའི་གཟེངས་རྟགས་ཟིག་ཕུལ་ཀྱང་ངོས་འཛིན་ཆུང་དྲགས་པ་གི་སྐྱོན་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། हम लोग भगवान को देखते हैं पास में। སྤྱིར་བཏང་གི་མི་ཚོས་ལྷ་དཀོན་མཆོག་ལ་མཇལ་ཟེར་དུས། ལྷ་ཁང་དང་གཙུག་ལག་ཁང་དུ་ཕྱིན་ཏེ་སྐུ་འདྲ་ལ་མཇལ་ཁ་ལེན་གི་ཡོད་ནའང་། དེ་རིང་གོང་ས་མཆོག་ལ་མཇལ་ཏེ་ལྷ་དཀོན་མཆོག་གིས་དངོས་སུ་ཞལ་གཟིགས་ནས་བྱིན་རླབས་གནང་བ་གི་ཚོར་བ་བྱུང་། གོང་ས་མཆོག་འཛམ་གླིང་ཡོངས་སུ་བྱམས་བརྩེ་སྤེལ་ཏེ། ལྷ་དཀོན་མཆོག་དང་ངོ་བོ་དབྱེར་མ་མཆིས་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག།